ལ། དེ་རིང་ག་པར་འགྲོ་རེད། དེ་རིང་ག་པར་འགྲོ་རེད། འཕྲིན་ལས། འཕྲིན་ལས་ལགས་ག་པར་འགྲོ་རེད། ཚུལ་ཁྲིམས་ལགས་ག་པར་འགྲོ་རེད། མཁྱེན་བརྩེ་ལགས་ག་པར་འགྲོ་རེད། ཟླ་ཤོད་ལགས་ག་པར་འགྲོ་རེད། སྒྲིག་ཆས། དགུན་ཁ་སྒྲིག་ཆས་ར། དགུན་ཁ་སྒྲིག་ཆས་ལ་དེ་བཞིན་སློབ་གྲྭ་སྒྲིག་ཆས། འཕྲིན་ལས་ལགས་དང་ཚུལ་ཁྲིམས་ལགས་ཡང་། གཅིག་པ་གཅིག་པ་ཡང་ཚ་ཡང་ཚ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 ། ལྷ་ཡུམ་ལགས་དང་མཁྱེན་བརྩེ་ལགས་སྔོ་ནག་སྔོ་ནག་ཨ་ཅེ་སྨིན་གྲོལ་འདིར། ད་ད་རེས་ཤོད་ལ་སྤུ་དེ་གི་སྒྲིག་ཆས་ཉོ་བར་འགྲོ་ཡི་ཡིན། ད་ལམ་ཁ་དེ་ནས་འགྲོ་ཡི། མོ་ཊ་ཏིས་ཉུང་ཡོད། མ་གི་ས་ར་ཟེར་ས་དེ་ལ་ལམ་ཁ་ཏིས་གྱེན་དུ་ཐུག་འགྲོ་ཤི་ས་འདུག་ཨ། ཡིན་ནའི་ལམ་ཁ་ཏིས་དེ་ལ་མོ་ཊ་ཉུང་ང་ཕྱིན་ནི། དེ་ནས་འགྲོ་ཡི་ཡིན། གཙུག་ལག་ལམ་ཁ་དེ་ནས་ད་མོ་ཊ་མང་དྲགས་ནི་ཡར་འགྲོ་མར་འགྲོ་གཉིས་ཀ་གཙུག་ལག་ལམ་ཁ་དེ་ནས་བྱེད་དགོས་རེད་བ། ཨ་ནི་སྤུ་གུ་དང་རྒན་གོག་ཡོད་ན་ཏིས་དཀའ་ལས་ཁག་པོ་རུ་ཞིག་འདུག་ད། ད་ལམ་ཁ་ཚུར་ཆུ། རྟག་བརྟན་ཧའུ་སི་སྔོན་ཆད་ཀྱི་ལམ་ཁ་བྱུང་ར། ད་མགྱོགས་པོ་ཚར་བའི་གི་རེ་བ་ཞུ་གི་ཡོད། ད་ད་ལྟ་རྣམ་པ་ཚོར་སྤྱན་འབུལ་ཞུ་ར། ཁྱེད་ཚོའི་དཔེ་མཛོད་ལས་དཔེ་མཛོད། Gombo's Tibetan History Library དང་ཨ་ནི་ Tibetan Ability Center། བོད་མིའི་ནུས་གསོ་བསྟི་གནས་ཁང་། ད་དེ་ནི་མ་སྣུམ་འཁོར་ཡོད་མ་རེད། འོང་དེ་འགྲོ་དུས་སྐྱིད་པོ་འགྲོ་ཞིག་འདུག་གཞན་པ་རྔམ་དྲག་གིན་འགྲོ་བདེ་བོ་ད། གེས་བ་ཛར་འདི་ཁྲོམ་ལ་སླེབས་ཏེ་ཤི། ལགས་སེ། འདི་ལམ་ཁ་དེ་ལ་ཡ་བརྙན་ཐུང་ཞིག་ཟེར་བ་ར། འཕྲིན་ལས་བརྙན་ཐུང་ནང་ལ་ཡོད་ན་ཡ་མ་འོངས་པ་ཆེན་པོ་ཆགས་དུས། ཨ་མོ་མཉམ་དུ་དེ་མ་འགྲོ་ཡི་ལ་ཡོད་ར། Tibetan Tea House རེད། Tibetan Tea House ལ་ཞིག་ཏུ་ད། སུ་ཡི་མེད་ད་ཧ་མ་སོང་། འཕྲིན་ལས་ལགས། འཕྲིན་ལས་ལགས། ད་རེས་འཕྲིན་ལས་ལགས་མང་རྒྱག་གིན་ད། བརྙན་ཐུང་འདི་གའི་མང་ཆེ་འཕྲིན་ལས་ལགས་ཡིན་ད་ད་རེས། འཕྲིན་ལས་ཡ་ཁ་སང་པོ་ད། སུས་རིག་གིན་ད། ཞེས་ཁྱེད་གཉིས་ཀ་ཁ་སང་པོ་མེད་ཨ། ཁ་སང་པོ་ཡོད་ན་ཡག་པོ་འདུག་ཡ། ངའི་གྲོགས་མོ། གྲོགས་མོ་ནང་། ངའི་གྲོགས་མོ་ནང་། རུས་པ་དང་འདི་ཁྲོད་ལོག་ལྟ་ཡིན། ར། ད་ང་ཚོ་རྒྱགས་པ་ཚེ་འཕེལ་ལ་ལོ་ཆེན་པོ་སླེབས་པ་ད། 94 རེད། མི་བསོད་ནམས་ཆེན་པོ་རེད་ད། ད་འདི་ཚོ་ལ་སྐད་ཆ་ཡོད་རེད། ང་ཚོ་སྤུ་གུ་བཞི་དེ་ལ་སྐད་ཆ་གཅིག་འདུག་སྐད་ཆ་གཅིག་འདུག་མཁྱེན་བརྩེ་ལགས། མཁྱེན་བརྩེ་ལགས། ཚུལ་ཁྲིམས་ལགས་ཡག་པོ་ཁྲིད་བསྡད་འདུག་ཚུལ་ཁྲིམས་ལགས་ཡག་པོ་ཞིག་ཁྲིད་འགྲོ་བསྡད་ཤག་མཁྱེན་བརྩེ་ལགས་ཀྱིས། ད་ལམ་ཁ་ཡག་པོ་ད་ཡོད་མ་རེད། ད་ང་ཚོ་གྱེན་དང་ཐུར་ལྟ་འོ་ད། སྤུ་གུ་དེ་གས་ཟིན་བྱས་ནི་གོམ་པ་རྒྱག་ཁྱེད་ཚོ་ག་ལེ་ག་ལེ་བྱེད་ཨ། ང་ཚོ་མཉམ་དུ་འགྲོ། གཅིག་སྒང་ལ་བསྡད་གཅིག་བར་ལ་བསྡད། གཞན་པ་ཡོང་མ་རེད། མཁྱེན་བརྩེ་ལགས་སྐར་མ་གཅིག་ཞུ་ཨ། ཨ་ཨོ་ཀ་ཏུ། ལམ་ཁ་སུ་ཆེ། འགྲོ་ས་ད་ང་ཚོ་མི་གཅིག་སྒང་ལ་བྱེད་གཅིག་བར་ལ་བྱེད། འགྲོ་ས་ཡོད། ཟས་ད་སྤུས་དག་འགྲོ་ཟས་འདུག་ད། མཁྱེན་བརྩེ་ལགས། ག་ལེ་ག་ལེ་སྐར་མ་གཅིག་སྒུག་ད། གཅིག་གཅིག་གཅིག་མཁྱེན་བརྩེ་ལགས་སྐར་མ་གཅིག་སྒུག་ད། ཨ་ནི་བདེ་ཆེན་བར་འདིར། ཨོ་དེ་སྨིན་གྲོལ་ལགས། ཚུལ་ཁྲིམས་ལགས་འཇུ་ད། དེ་དེ་མཁྱེན་བརྩེ་ལགས། དེ་དེ་ཨ་ནི་བདེ་ཆེན་ལག་པ་འཇུ། དེ་མར་གློད་ཤན་འདིར། ད་གཉིས་པ་ཚུལ་ཁྲིམས་ལགས་རེད། བསྡད། ད་རེས་རང་ཅག་འགྲོ་རེ་ཤི་ཁ་སང་ངེད་ཀྱི་ལམ་ཁ་གི་གནས་སྟངས་འདི་རང་ཅག་འགྲོ་རེ་ཤི། ཁྱེད་ཚོ་ལ་སུ་སུ་ཡིན་པས། ཁྱེད་ཚོ་ལ་ད་ལྷ་ཡུམ་ལ། ཆར་ཆུ་ཡིན་པས། ཆར་ཆུ་ཡིན་པས། ངས་ཁ་སང་མ་ཆར་དུས་གང་དུ་འཕྲོ་བརླག་འགྲོ་ར། ད་མཇུག་མ་ཆར་དུས་གང་དུ་ཟེར། ད་གནམ་གཤིས་སྐམ་པོ་ཟེར་མ་རེད་ད། ཆར་དུས་ལ་ཟེར། ཀྲུ་བ་ཀྱ་ད་ང་ཚོ་ཇོ་གི་བ་ར་སླེབས་ད། མཁྱེན་བརྩེ་ལགས། འཕྲིན་ལས་ལགས། ཚུལ་ཁྲིམས་ལགས། ལྷ་ཡུམ་ལགས། ཇོ་གི་བ་ར་སླེབས་ད་ང་ཚོ་ཇོ་གི་བ་ར། ཉི་མ་ཡིན་ན་འདི་ལ་རྒྱ་བོད་ཀྱི་ཇ་ཁང་ཆུང་ཆུང་ཅིག་ཡོད། ང་ཚོ་90ནང་ལ་ད་ལས་བྱེད་ཚོ་འདི་ལ་པ་རན་ཌ་ཟེར་གི་རེད། ད་ང་ཚོ་ལམ་ཁ་འཕྲོ་བརླག་འགྲོ་ས་གསུམ་པ་དེ་སླེབས་ཡོད། ད་གསུམ་པ་དེ། དང་པོ་དེ་ལ་ཚུལ་ཁྲིམས་ལ་འབྲེལ་ཐག་ཤོར་རེ་བྱས་སོང་། གཉིས་པ་དེ་ད་ཨོ་སྟོ། ད་གསུམ་པ་དེ་སླེབས་ཡོད་ད་ང་ཚོ། འདི་རེད་གཉིས་པ། འདི་རེད་གཉིས་པ། གཉིས་པ་དེ་ད་གིན་སྒང་དེ་ཁྱང་རྡོ་མང་པོ་ཟ་ཤ་ལ་ཡིན་པ། རྡོ་མང་པོ་འདུག་ག་རེ་ལ་ཡིན་པ་འོ་འདི་རེད། ད་ལམ་ཁ་འཕྲོ་བརླག་འགྲོ་ས་གསུམ་པ་དེ། ད་ཕལ་ཆེར་ལམ་ཁ་ཡག་པོ་བཟོས། ད་ནི་ཡིན་ན་རོ་དྲུག་པ་ནས་10བར་དུ་ད། ད་ད་ལོ་མིག་ཤི་ལྟའོ་ད་ག་འདྲ་བྱེད་དགོས་ན། སྔོན་མ་ནི་བདུན་པ་ནས་9བར། མ་རེད། དྲུག་པ་ནས་10བར་དུ་འགྲོ། ད་ནི་ལོ་ཆར་དུས་ཞུ་ཞིག་མོ། ད་ད་ལྟ་ལམ་ཁ་དེ་གའི་བཟོས་མ་ཚར་ན་རོ། ཆར་དུས་ལས་ནས་ཚར་ད། ཡང་རང་ཅག་འཕྲོ་བརླག་རེད། ཡང་ཚུལ་ཁྲིམས་རེད། གའི་བར་ལོ་གའི་བར་གའི་བར་གའི་བར། ད་དེ་ས་ར་འདི་ཡག་པོ་བཟོས་ཤག་ཚུལ་ཁྲིམས་རེད། ཚུལ་ཁྲིམས་རེད། ཁྱེད་ཚོ་ལ་ཁྱེད་ཚོ་ལ། ས་ར་འདི་ཡག་པོ་བཟོས་ཤག་ད། ཁྱེད་ཚོ་ལ། ད་ས་ར་ཡག་པོ་བཟོས་ཤག་འདི། ས་ར་ད་འདི། རྒྱ་གར་སྐད་མ་བཟོས་ན་པག་ཀ་དེ་ཤ་པག་ཀ། ད་ཚུལ་ཁྲིམས་ལ་ཐེངས་མ་གཅིག་རིང་ཚར་སོང་། འཕྲིན་ལས་ལ་རིང་། ད་རྗེས་དེ་ལྷ་ཡུམ་ལ་ཡིན་ན་མཁྱེན་བརྩེ་ལ་ཡིན་ན། ད་རྗེས་དེ་ང་ཚོ་དེ་ལ་འདུག་ཕ་གི་འགྲོ། རྗེས་ལ་ཁྱེད་ད་ཕན་ཤ་ལ། ཁྱེད་རིང་གི་ན་སུ་རིང་གི་ན། ལྷ་ཡུམ་ལ་རིང་གི་ན། ཨ་ཅེ་མི་འདི་རིང་གི་ན། ག་རེ་མཁྱེན་བརྩེ་ལ་མདའ་འཕང་ས་ག་རེ། མཁྱེན་བརྩེ་ལ་མདའ་འཕང་ས། མདའ་འཕང་ས་རེད་ས་དེ་ལ། རེད། ང་ཧ་གོ་ཡོད་འགྲོ་ས། ཧ་གོ་གི་ཡོད་འགྲོ་ས། ཡིན་ནའི་ཉི་མ་གཅིག་ང་ཚོ་འགྲོ། ད་ལོ་གསར་ཚར་འགྲོ། འདུག་ར་ཚུལ་ཁྲིམས་ལ། ཚུལ་ཁྲིམས་ལ་ཨེ་ཅིག་ད། དེ་ནི་ཡུལ་ཕྱོགས་དཔེ་ཡག་པོ་རེད་ད། ད་ལམ་ཁ་དཔེ་ཡག་པོ་ཆགས་ཤག་ད་ལྷོད་ལྷོད་བྱས་འགྲོ་ཡ། ཤེས་ནམ་རྒྱུན་ན་དེ་ལ་ཞབས་པེ་རིན་མ་འགྲོ་ན་རོ། ཐ་ལ་གི། ད་ཁོ་ཨིན་ཇི་སྦྱང་ཚར་ཟེར་རོ། ད་ཡིན་ནའི་ཁོ་ཚོ་ཚང་མ་ཀློག་དང་ཀློག་དང་དེ་མ་ཀློག་དང་། ཁ་ཀློག་དང་ཀློག་དང་། ཀློག་དང་། དེ་མ་ཀློག་དང་ཡི་གེ་དེ་ཆ་ཚང་ཞིག་ཀློག་དང་། ད་འདི་ལབ་ན་འདི་ལབ་ན་སྡོམ་རྒྱབ་དང་མི་འགྲོ་ལ་མར་ད། ད་ཁྱེད་ཚོ་ལ། མ་རེད། འདི་སྡོམ་རྒྱབ་དང་འདི་སྡོམ་རྒྱབ་དང་། ག་རེ། ཁྱེད་ག་རེ། འཕྲིན་ལས་ལ་ག་རེ། ལ་ལ། མ་རེད། འདི་ཁ་ར་ཁ། ཁ་ར། ཁ་ཡིན་ན་ཁ་ཡོང་རེད། ཁྱེད་ཁིའུ་ཊིན་བྱས། འཕྲིན་ལས་ལ་ག་རེ། ད་ཁྱེད་གཉིས་ད་ཨིན་ཇི་སྦྱང་ཡོད་མ་ར་ག་ཡོད་མ་རེད། ཁྱེད་ཚོ་ལ་ཏི་ཆི་སྦྱང་ར་དགུན་ཁ། ག་རེ། མ་རེད། ཡིན་ནའི་ཁྱེད་སོ་སོ་གི་ཚོད་དཔག་བྱེད་ད་ཚོད་དཔག་བྱེད་ད། ཁ་ཁ་ལ་ས། ཁ། ཁྱེད་ཚོ་ལ་ཁ་ཡི་ཡི། ཨོ། ཁ་ཨ། ཨེ་རེད་ཨེ་རེད། ཁ་ཁ། ཀོ་ཤིན། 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 གཟབ་གཟབ་བྱིས་ལབ་རེད། ད་ནས་ག་ཡོད་མ་རེད། ཁྱེད་ཚོ་ད་ལྟ་ཨིན་ཇི་སྦྱང་གོ་མ་རེད། ཁྱེད་རང་སྦྱང་ཚར་ས། གནད་འགག་ཡོད་མ་རེད། ཨིན་ཇི་ད་ཤེས་ཀྱི་རེད། སེམས་ཁྲལ་ཧོ་རེད་མ་རེད། ད་བོད་ཡིག་དེ་ཤེས་དགོས་རེད་ད། དེ་བོད་ཡིག་དེ་ཤེས་དགོས་རེད་ད། ཨིན་ཇི་ད་སེམས་ཁྲལ་ཡོད་མ་རེད་ད། ད་ཟ་ཤེས་རེད་རྗེས་ལ། ཨིན་ཇི་ད་ཁོ་ཚོས་ཟ་ཤེས་རེད་རྗེས་ལ། ནང་ནས་ཆུ་ཚོད་9་དེ་ཆགས་ཡོད་ཚོད་ར། ཆུ་ཚོད་2་ད་འགོར་རེ་ཡིན་པར་ར། ཀྲུ་ཨ་མཉམ་དུ་འགྲོ་ན། ཤེས་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ན་སྐར་མ་20་ནང་སླེབས་འདུག་ཅ་ཤ་ས་ག་འདི། ད་ཁྱེད་ཚོ་ལ་རིང་ས་ས། ད་ལྷ་ཡུམ་རིང་ཡན་གཅིག་པུ་ལྷག་ཤི་ད། ཨ་ཅེ་སྨིན་གྲོལ། ཨ་ཅེ་སྨིན་གྲོལ་དང་ལྷ་ཡུམ་རིང་། བུ་མོ་དེ་གའི་ས་ལ་ཡག་པོ་ལྟ་འགྲོ་ར། བུ་དེ་གའི་ས་ལ་ལྟ་གི་མི་འདུག་ཨ། རེད། བུ་སྨྱོན་པ་དེ་ལས་ཀ་ཐང་ཐང་། ཨ་མ་ནི་མ་ལོ་ལོ་སྙིང་རྗེ། ཤེས་རབ་ཡུ་བན་དར་ཨ་མུ། ད་དེ་ལས་དེ་ལས་མེད་ག་ལེ་རུ་འདུག་ཅིམ་པན་ཛི་བ་ན་ནི། ཝ་ཝ་ཝ། སྨན་ཚོང་ལ་དེ་ཁྱེད་ཨམ་ལགས་དང་ང་གཉིས། བསྟན་པས་ཨ་ལེ། ང་ཨམ་ཆི་ཡེ་ཤེས་མཁའ་འགྲོ་ལ་བསྟན་ཡིན། ང་རང་ཨམ་ཆི་ཡེ་ཤེས་མཁའ་འགྲོ་ཁྲེའུ་འགྲོ་བྱོས། ཨམ་ཆི་ཨ་ནེ་ཐེའུ་འགྲོ་བྱོས། ད་ད་རིང་ཨམ་ཆི་ཡེ་ཤེས་མཁའ་འགྲོ་ལ་བསྟན་བཞག་ཡིན། རྒྱུན་རིང་པོ་བྱས་ལ་ད་རིང་ཤེས་རིག་པ་ལམ་ཁ་དེ་འགྲོ། ད་ལྷ་ཡུམ་ལགས། ང་ཤི་འདུག་མོ། ཁ་ཤས་ཆོབ་གི། ཁྱེད་ཚོ་ལ་ཁྲིད་ལ་མ་འགྲོ་ཁྱེད། ཨེ་འདྲ་བྱེད་ན་སོ་རྒྱག་གི་ད་ཁྱེད་ཚོ་ལ། གཞན་ནི་ཁྲོ་ཁྲོ་འགྲོ་འདུག་ལབ་འདུག་དེ་ལ་མ་འགྲོ་ལྷ་ཡུམ་ལྷ་ཡུམ་ལྷ་ཡུམ། ཚུ་སྐད་ཆ་ཧ་ལ། ང་རང་འདོད་པ་མ་རེད་ཁ་དམ་ད་ཧ་ཆེ། ཤེས་པ་ང་ལམ་ཁ་དེ་ཡ་མེ་མོ་རི་མང་པོ་རེད་ད། ཁྱེད་ཚོ་བདེ་མ་ཡོད། ད་ང་ཚོ་མགྱོགས་ལམ་ཚང་མ་འགྲོ་བར་ད། ཁ་ཤས་ན་སྣུམ་འཁོར་ཉུང་བ་ཡོད་ར། ད་ཤོད་མགྱོགས་ལམ་འགྲོ་ཡ་ད་ང་ཚོ་མགྱོགས་ལམ། དེ་མ་བབས་ཀྱིན་པས་ཕ་ནས་སྐོར་ར་རྒྱག་གིན་པས། ཏིས་སྐྱིད་པོ་རེད་ད། སྣུམ་འཁོར་ཡོད་མ་སྣུམ་འཁོར། ལྷ་ཡུམ་ལགས། པེ་གུ་ཁྱེར་རོགས་ཕྱིན་པས། པེ་གུ་ཁྱེར་རོགས་ཕྱིན་པས། སྦག་སྦག་ལེགས་འདུག་སའིཌ་སའིཌ། དེ་ཏིས་དེ། དེ་མ་རེད་འདི་སྟོབས་དྲུག་འདི་མཐོང་ར་ཁོ་ཚོ་དེ་ལ་ཧང་སང་རེད། འདི་དངོས་གནས་རེད། རེད་དངོས་གནས་རེད། བ་མིག་ན་དངོས་གནས། ད་གི་ལིང་འདི་ཚོ་ཤ་ཤ་འགྲོ་ཡ་མ་རེད་ད། ང་ནི་གང་ཤི། ཁྱེད་ཚོ་བསྡད་རེད། གློག་མ་སླེབས་ན་ཁྱེད་ཚོ་ཕ་རི་ཟེར་ད། གནམ་གཤིས་གཙང་མ་ཡིན་ན་དེ་ནས་ཡུལ་ལྗོངས་ཞུས་ཞོར་ད། ཀེ་བལ་ཀར་ནི་སྒང་ལ་བསྡད་དེ་ཤི། ལྕང་ད་ལིང་ད་ལ་བསྡད་དེ་ཤི། ད་ང་ཚོ་ཤུལ་ལ་སླེབས་འགྲོ་འདུག་ད་གིན་སྨན་རྩིས་ཁང་ལ། ཆུ་ཆགས་ས་ཉེ་ཆེད་དུ་སྨན་རྩིས་ཁང་ལ་འགོར་ཡིན་གྱི་རེད་ད། ང་སྨན་རྩིས་ཁང་། ཨོ། ལྷ་ཡུམ་ལགས། དེ་སི་དང་མེ་ཏོག་སེའུ་དང་མེ་ཏོག་མུ་མེ། སྙིང་ཆུ་ག་རེ་དང་། ནས་འགྲོ་འདུག་གློག་ཀླད་ཟེར་རེད། ད་ཤོད་ལ་སླེབས་འགྲོ་འདུག་ཆུ་ཚོད་2་འགོར་ཆེད་དུ་དེ་ནས་ཆུ་ཚོད་ཕྱེད་ཀ་མ་ཐེག་ཆུ་ཚོད་ཕྱེད་ཀ་ཉེ་ཆེད་དུ། ར་སྐད་ཆ་དྲིས། पूछ लो, पूछ लो। हिंदी में, ཁྱེད་ཚོ་ལ། རྡ་ཤོད་གང་པ་རེད་ལ་ཤོད། རྡ་ཤོད་སླེབས་འགྲོ་ཡོད་དུས་དེ་མ་ས་ལ་དེ་གའི་ཚང་མ་ར་རེད་ད་ཁོང་ཚོ་དེ་རྡུང་གི་འདུག་ཨ། ཀོ་རི་ཨན་ཌར་ལ་བསོད་ནམས་པད་ཚལ། ཁ་རེ་ཅིག་ཆུ། ཨ་ནི་ག་སེ་ལ་ག་སེ་རང་བྲིས་ཤག་རེཌ་ཆི་ལི་ལ་སི་པན་དམར་པོ། ད་མང་པོ་ཞིག་བྲིས་ཤག་དེ་ལ། སི་ནི་མོན་ལ། གང་ལྟར་མང་ཆེ་སྨན་རྩིས་ཁང་གི་སྨན་སྣ་ཞིག་རང་འདི་བེད་སྤྱོད་གཏང་རྒྱུ། འདི་ཡག་པོ་ཡོད་རེད་ཟེར་ལབ་ཀྱི་འདུག་ད་འདི་སྔོན་མ་སྔོན་མ་གི་ད་ལྟ་རང་ཅག་བསྡད་རྒྱུ་རུ་བརྗོད་ད་དེ་ལ། དེ་བ་ཕོ་ཊོ་ཕ་རེམ་ལ་དེ་ལ་གོང་འཚམ་པོ་རུ་ཡག་པོ་འདུག་ད་གོང་ཏག་ཏག་རུ་ཞིག་འདུག་ཨ་ནི་ཡང་རྣམ་པ་ཚོ་འདི་བྱུག་ཡོད་ན་པར་བཤུ་ཡོད་ན་གོང་རན་པོ་རུ་ཞིག་འདུག་ད་ལྟ་མང་པོ་ཞིག་སྐད་ཆ་དྲིས་པ། གོང་ཏག་ཏག་རུ་ཞིག་འདུག་ཕ་རེམ་དེ་ག་ལ། ད་ལག་པ་ཐམ་ལྷ་ཡིན་ལ། དེ་རྗེས། དེ་བཟོས་ཡོད་མཐོང་སོང་། དེ་གཅིག་བཟོས་ཡོད་ད། ད་ང་ཚོ་རྡ་ཤོད་སླེབས་སོང་། ང་ཚོ་ཇུས་བཙོང་ག་ཁྲིད་འོང་ཚོ་ད། Yeah, juice. I like juice. ད་མོ་བལ་དེ་ཏིས་ཡར་བསྡུས་ན་མེད་ཤེས་ཡང་སྤུ་གུ་དེ་གས་ཡག་པོ་ཁྲིད་འོང་ར། མོ་བལ་ཡར་བསྡུ་ཇུས་ཅིག་བཏུང་ག་འགྲོ་ར། ཁྱེད་རྣམ་པ་ཇུས་བཙོང་ག་ཤོད་ལ་སླེབས་ན་ང་ཚོ་དེ་ལ་ཡང་ཇུས་ཅིག་བཏུང་གི་ཡོད། ད་ཁ་ཅིག་ཀི་ནུ་ཡིན་ལ་སོ་ཁ་ཅིག་པའི་ནེ་པལ་ཡིན་ལ་སོ། ང་པའི་ནེ་པལ་བཏུང་ཡས་ཡིན། ད་ས་མོ་ས་དང་དེ་ཚོ་ཡོད་ད། པའི་ནེ་པལ་ལྔ་ལྔ་ཡིན། ཨོ་རེན་ཇི་གཉིས་ཡོད་རེད། མཁྱེན་བརྩེ་ལགས་དང་འདི་ཚུལ་ཁྲིམས་ལགས་ཨོ་རེན་ཇི་རེད། གཞན་པ་ང་ཚང་མ་པའི་ནེ་པལ། ད་སྒྲིག་ཆས་ཉོ་ག་འགྲོ་ཡ་རེད། སྒྲིག་ཆས་ཉོ་ག་ད་ཁྱེད་ཚོ་ལ་སྒྲིག་ཆས་ཉོ་ར་ཡང་ལམ་སང་རེད་ར། མཁྱེན་བརྩེ་ལགས། མཁྱེན་བརྩེ་ལགས། མཁྱེན་བརྩེ། ད་ཐེ། སྒྲིག་ཆས་ཉོ་ར་ལམ་སང་རེད་ར་ཡ། ར། སྒྲིག་ཆས་ཉོ་རེད། སྒྲིག་ཆས་ལམ་སང་རེད་རེད། ཡ་སེ་ཡོད། ད་ཡིན་ངས་ཁ་ལ་སོ་སི་ཊི་ཧཊ་ལ་སེ། ཨ་ལེ་སི་ཊི་ཧཊ་དེ་ཡོང་ཚོ་ཡ་ཀྲོབ་ཀྲོབ་རེད་དེའོ། འགྲོ་མྱོང་ཡོད་སི་ཊི་ཧཊ་ལ། ཨ་ལེ། ང་ལ་འགྲོ་མྱོང་མེད། ལོ་སྟོབས་ན་འདི་འགྲོ། དེ་ཚུར་ཕེབས་ཚུར་ཕེབས་ཚུར་ཕེབས། ཚུར་ཕེབས། སྒྲིག་ཆས་ཉོ་ས་ནང་ལ་འགྲོ་བ་ད། རྣམ་པ་ཚོ་གྲོད་ཁོག་མང་ལོས་ལྟོགས་ཀྱི་འདུག་གྲོད་ཁོག་མང་ཤོས་སུ་ལྟོགས་ཀྱི་འདུག་ཨ་ལ་ཚང་མ་གྲོད་ཁོག་ལྟོགས་ཀྱི་འདུག་ང་གྲོད་ཁོག་མང་པོ་ལྟོགས་ཡོད། ལྟོགས་ཏེ། གྲོད་ཁོག་ལྟོགས་ན་ཡག་པོ་རེད་ནི་ཞལ་ལག་ཡག་པོ་མཆོད་ར། ཚུལ་ཁྲིམས་ལགས། གྲོད་ཁོག་ལྟོགས་ན་ཤི་རོགས་བྱེད་དེ། ག་འདྲས་ཤི་རོགས་བྱེད་ན་ག་འདྲས་ཡོད། ད་ཁོ་ཚོ་ལ་ཨའི་སི་ཀི་རིམ་རག་ན་ད་ནི་ནམ་ལངས་རེད་ད། ཁྱེད་ཚོ་ལ་དགའ་སེ། ཚུལ་ཁྲིམས་ལ་ཨའི་སི་ཀི་རིམ་རག་ར་དགའ་སེ། ཧེམ་ལ་དགའ་སེ་ཨའི་སི་ཀི་རིམ་རག་ནི། आप देखो इधर। आज सिटी हाट में पहुंच गया। खाना बहुत अच्छा है और स्पेशली बच्चे लोग को बहुत पसंद आया। फिर दोबारा आऊंगी। फुल एंजॉय किया बेबी लोग ने, सभी ने फुल एंजॉय किया। ད་ང་ཚོ་ལོ་ཊི་སི་ལམ་ཁ་ལ་ལས་ཀ་བྱེད་ཡོད། ཁ་དོ། ཁ། ཏོ་ཤི་ལ་སུ་ཡོད་ཡ་བར་ད་ཡོད་མ་རེད་ཁ་དོ། ན། ལོ་ཙི་མོ་ཟེར་ན་ལོ་ཙི་མོ་ཟེར། ཙེ་ཙེ་ཁྱེད་ཨ་ནི་སྐོར་ར་རྒྱབ་དེ་ཁ་མི་འགྲིག་གོ། ལྷ་ཡིབ་ལ་འདི་ན། ཨོ་དེ་འདི་ནང་ལོགས་སུ་མི་ཟེར། ཨོ། ཨོ་འགྲིག་གོ་ཆུ་གེ་ཆུ་གེ། ཆུ་གེ་ཨོ་དཔེ་ཡག་པོ་དཔེ་ཡག་པོ། ཨ་འདི་ཡ་ཆི་མ། ཆང་ཤུ་ལོས་ཨ་ལོ། ཨོ་འདི་དཔེ་ཡག་པོ། དཔེ་ཡག་པོ། ཚ་བོ་དེ། ང་ཡུ་གོ་ངེད་ཀྱི་ལབ། ཁྲིད་ལེ། ད་ཀྱོ་བཏང་ད་ཁྱེད་ཚོ་ད་རི། ད་རི། ད་ད་རི་པོ་དེ་གི་ཀྱོ་བཏང་ས་ཀྱོ་བཏང་ས་པོ་དེ་གི། ཟིང་ཆ། ཨ་ཅེ་མི་རེ་པོ་ཤུ་ཤེ། ཨ་ཅེ་མི་རེ། ཨོ། ཨ་ཅེ་མི་འདྲེ་ད། ཁྱི་ཏེམ། 90ལོ་ནི་ཆག་ཤི་ལོ་ད་90ལོ་ནི། ཁྱེད་གཉིས་གར་གནང་གི་ཡོད། འཕྲིན་ལས་ལགས་དང་ལྷ་ཡུམ་ལགས་གར་གནང་གི་ཡོད། ནང་སུ་ཡོད། ལི་གུར་ད་ལི་གུར་ད་སྐད་སྐད་ཡོད། ཨ་ཆུ་དེ་ཡོད་རེད། ཨ་ཆུ་དེ་ལི་གུར་དེ། དེ། ཡོད་རེད་ཡིན་ན། ང་ཚོ་དེ་གནས་ཆུང་ཆུང་ཆུང་རེད་ད། ཁྱེད་ཚོ་ལ་ལི་གུར་ཚུགས་དེར། མ་མ་ལི་གུར་ལ་འགྲོ། མ་མ་ལི་གུར་ལ་རེད། མ་མ་ལི་གུར་ལ་ཁྱེད་ཚོ་འགྲོ་ན་རྒྱུག་ཤ་ང་ཚོས་མ་མ་ལི་གུར་ལ་འགྲོ། སྐད་མ་རྒྱག་སྐད་མ་རྒྱག་ཁོ་ཚ་བ། དགེ་རྒན་ག་རེ་བྱས་ནས་དགེ་ཕྲུག་བྱེད་ཀྱི་འདུག་གས། ད་འདི་སྤང་གི་ལ་འགྲོ་ཡ་མ་རེད། འདི་ང་ཚོ། དེ་ཅི་ང་ཚོ་ནས་ཧོ་ཟ་ཡ་མ་རེད། དཔེ་མགོ་ནས་ཟ་ཏུ་ཐུག་གོ། གཉིས་པ། གསུམ་པ། བཞི་པ། ད་ང་ཚོ་གནས་ཆུང་འགྲོ་གནས་ཆུང་འགྲོ། ཕེབས་ཕེབས། གནས་ཆུང་ཆེ་ཆེ་འགྲོ། ཨོ་ཀྲིཤ་ན་དེ་བི། ད་ད་རེས་མཆོད་མཇལ་ཅིག་སྤུ་གུ་དང་ཚང་མ་ཁྲིད་འགྲོ་ཡ་ཡིན། དེ་ནས་ཡ། ལོ་གསར་སླེབས་འགྲོ་འདུག་ཨ། ཡང་བཅར་ཐུབ་མ་རེད་ད་ནི་ཕ་སི། ཡ་ཕེ་ཡ་ཕེ། དེ། ཁྱེད་ཚོ་ལ་ཁྱེད་ཚོ་ལ་ནོ། ང་དེ་བརྙན་ཐུང་ནང་ལ་ཐེབས་ཀྱི་རེད་ད་ཚང་མ་རྒན་ལགས་དང་ཚང་མ་མཐོང་གི་རེད། དེ། ཁོར་ནང་སྒོ་རྒྱབ་ནང་སྒོ་རྒྱབ། ཁྱེད་ཚོ་ལ་དེ་འཕྲིན་ལས་ལགས་དང་ལྷ་ཡུམ་ལགས། ཨ་མོ། དེ་ལ་ཉ་ཡོད་རེད། དེ་འགྲོ། ཧུ་ནི། ངས་ཤེས་མ་སོང་ད་ང་ཚོ། ཁོ་རང་ནང་སྒོ་ཡོད་མ་རེད་ཡོད་མ་རེད། མ་ང་ཚོ་དཔེ་ཆ་སློབ་གྲྭ་དེ་དེ་ན་ཧང་གོ་ང་ཚོ་དཔེ་ཆ་སློབ་གྲྭ་ཚང་འོར་རྒྱག་ང་ཚོ་དེ། ཞབས་སྒོ་ཕེ་ཞབས་སྒོ་ཕེ་ཁོ་རེ་ད་ཁྱེད་ཚོ་ལ་ཁྱེད་ཚོ་ལ། ཆུང་མ་རེད་ད། དཔེ་ཆ་སློབ་གྲྭ་ཡི་དགོན་པ་རེད། མ་རེད་འདི་གནས་ཆུང་རེད། དཔེ་སྟོན་སློབ་གྲྭ་དགོན་པ་མ་རེད། དཔེ་སྟོན་སློབ་གྲྭ་ཁྱེད་ཚོ་ཐག་ཉེ་བོ་ར། ལྷག་དཀར་ལ་ཁྲིད་ཀྱི་འདུག་ཨ་རྒན་ལགས་ཀྱིས། ཚེ་རིང་ལགས་ཁོ་རེ་ཡག་པོ་རྒྱག་ཚེ་རིང་ལགས། ཚེ་རིང་ལགས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ལྷ་ཡུམ་ལགས་ལྷ་ཡུམ་ལགས་དེ་མ་རེད། དེ་ཚུགས་པས་དེ་ཚུགས་པས། ཨ་ཅེ་མི་རེད་དེ། ནང་སྒོ་ནང་སྒོ། ཚེ་རིང་ལགས་ཚེ་རིང་ལགས་ཚེ་རིང་ལགས། ཚེ་རིང་ཡ་ཕེ་ཡ་ཕེ། ཡག་ཤོས། འཕྲིན་ལས་ལགས་སྐུ་ཕྱག་ཕུལ་སྐུ་ཕྱག་ཕུལ། དེ་ཁྱེད་ཚོ་ལ་སྨོན་ལམ་རྒྱབ། ཨ་ནི་དེ་སྒོམ་ཏིས་རྒྱག་དེ་ཁྱེད་ཚོ་སྨོན་ལམ་རྒྱབ་སྨོན་ལམ་རྒྱབ། ཕྱོགས་བཅུ་ནས་བཞུགས་ཐབས་ དང་པོ་ཚོ། 6, 7, you start. 6, 7. ཡག་སྐར་མ་སྐར་མ་ཞིག་སྐར་མ་གཅིག་ཆ་ཚང་ཕྱིན་པ་ཟིན་ནས་འགྲིག་འདུག་ཀྱང་། ད་ཆུ་རིང་བུ་ཤིས་ད་ཕྱི་ལོགས་ལ་སྒོམ་རྒྱག་ཡོད་ཀྱི་བྱ། དཔེ་ཡག་པོ། སྨོན་ལམ་ག་རྒྱག་ཡོད། ཕྱག་འཚལ་དུས་སྨོན་ལམ་ག་རྒྱག་ཡོད། སྨོན་ལམ་ག་རྒྱག་ཡོད། ཁྱེད་ཚོས་ངའི་བ་ཡ་6 7 ཨ་མ་རང་ག་